ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148རབ་གནས་ལྕགས་གླང་ལོའི་བོད་ཟླ་12རྒྱལ་ཟླ་བའི་ཚེས་པ་23དང་། ཕྱི་ལོ་2022ལོའི་ཟླ་བ་2པའི་ཚེས་པ་24རེས་གཟའ་ཕུར་བུ་རེད། ད་རིང་གི་གསར་འགྱུར་ལས་རིམ་འདིའི་ནང་། རྒྱ་ནག་གཞུང་གིས་སྤྱི་ཚོགས་དྲ་རྒྱར་དམ་དྲག་བྱེད་ཤུགས་ཆེ་རུ་བཏང་སྟེ། བྲག་འགོ་ནས་བོད་མི་མང་པོ་སློབ་གསོ་བསྒྱུར་བཀོད་ཁང་དུ་བཅུག་པའི་སྐོར་དང་། བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་ནས་གསར་འགོད་གསལ་བསྒྲགས་ཐེངས་100ཐམ་པ་དེ་སྤེལ་གནང་བའི་སྐོར། སྐབས་གཉིས་པའི་གཞུང་ཆེན་རིགས་གཅིག་རྐང་འཛིན་གྱི་དཔྱད་རྩོམ་དང་ངག་རྒྱུགས་ལེགས་པར་གྲུབ་པའི་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། རྒྱ་ནག་གཞུང་གིས་བོད་ཁམས་བྲག་འགོ་ནང་སྟོན་པའི་སྐུ་བརྙན་དང་རྗེ་བཙུན་བྱམས་པ་མགོན་པོའི་སྐུ་བརྙན་སོགས་གཏོར་བཤིག་བཏང་བའི་གནས་ཚུལ་ཕྱི་བསྒྲགས་འགྲོ་བར་དོགས་ནས། བོད་མི་རྣམས་ཀྱིས་སྤྱི་ཚོགས་དྲ་རྒྱ་དང་ཁ་པར་སོགས་གང་བྱུང་གློ་བུར་ཐོལ་རྒྱག་སྔོག་བཤེར་བྱས་ཏེ། ཉུང་མཐར་བོད་མི་10ལྷག་འཇུ་བཟུང་གིས་སློབ་གསོ་བསྒྱུར་བཀོད་ཁང་དུ་བཀག་ཉར་བྱས་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་ནས་གནས་ཚུལ་སྤེལ་བར་གཞིགས་ན། ཉེ་ལམ་བྲག་འགོ་ནས་གཏོར་བཤིག་བཏང་བའི་སྟོན་པའི་སྐུ་བརྙན་སོགས་ཀྱི་བརྙན་པར་ཁྱབ་སྤེལ་བྱས་པ་དང་། ཕྱི་ཕྱོགས་སུ་གནས་ཚུལ་མཁོ་སྤྲོད་བྱས་པ། སྐུ་བརྙན་གཏོར་བཤིག་གི་ལས་གཞི་ལ་འདོད་པ་མེད་པའི་རྣམ་འགྱུར་བསྟན་པ་སོགས་ཀྱི་རྒྱུ་མཚན་དྲངས་ཏེ། ཟླ་བ་སྔོན་མའི་ཚེས་ཤར་ལ་བྲག་འགོ་རྫོང་གི་ཉེན་རྟོག་པས་བྲག་འགོ་དགོན་པའི་གྲྭ་པ་བསྟན་འཛིན་ཉི་མ་ལགས་དང་བཀྲ་ཤིས་རྡོ་རྗེ་ལགས། གཞན་ཡང་བྲག་འགོ་སྤྲོས་པ་གྲོང་ཚོ་ནས་ཡིན་པའི་ལྷ་མོ་དབྱངས་སྐྱིད་ལགས་དང་ནོར་བུ་འབྲོག་སྡེ་ནས་ཡིན་པའི་ཚེ་རིང་བསམ་འགྲུབ་ལགས། ད་ག་ནང་བཞིན་མིང་ཤེས་རྟོགས་མ་ཐུབ་པའི་བོད་མི་དྲུག་ཡས་མས་བཅས་འཇུ་བཟུང་བཀག་ཉར་བྱས་ཡོད་པ་རེད་འདུག་བོད་མི་དེ་དག་ལས་ཕལ་ཆེ་བ་བྲག་འགོ་རྫོང་ནས་བར་ཐག་སྤྱི་ལེ་5ཙམ་གྱི་སར་ཡོད་པའི་གྲོ་པ་གྲོང་ཚོའི་ཉེ་འགྲམ་ཐང་ནག་མ་ཞེས་པའི་ས་གནས་ཀྱི་སློབ་གསོ་བསྒྱུར་བཀོད་ཁང་དུ་བཀག་ཉར་བྱས་ཡོད་པ་རེད་འདུག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་ནས་ཁམས་བྲག་འགོ་གཙོས་པའི་བོད་ཀྱི་ས་ཕྱོགས་འདྲ་མིན་ནས་ཡོང་བའི་བོད་མི་ཁག་ཅིག་ལ་བཅར་འདྲི་བྱས་སྐབས་ཤེས་རྟོགས་བྱུང་གསལ་ལ། ད་ལྟའི་ཆར་བོད་ནང་གི་ས་ཕྱོགས་མང་པོའི་ནང་སྐད་འཕྲིན་སོགས་སྤྱི་ཚོགས་དྲ་རྒྱ་ཁག་ལ་རྒྱ་ནག་གཞུང་གིས་དམ་དྲག་བྱེད་ཤུགས་ཆེ་རུ་བཏང་བ་མ་ཟད། བྲག་འགོ་ནས་ཡིན་པའི་བོད་མི་ཞིག་གིས་འགྲེལ་བརྗོད་གནང་དོན་ལ། བྲག་འགོའི་སྟོན་པའི་སྐུ་བརྙན་གཏོར་བའི་རྗེས་སུ། ཕ་ཡུལ་ལ་ཡོད་པའི་ཁོང་གི་ཕ་མ་དང་གཉེན་ཉེ་སོགས་ལ་དྲི་རྩད་དང་འཇིགས་སྐུལ་ཡང་བྱས་ཡོད་པ་རེད་འདུག་བདུན་རེའི་གཟའ་ཕུར་བུ་ཆ་ཅན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་ནས། རང་རེའི་བོད་མིའི་སྤྱི་ཚོགས་ནང་གི་ཏོག་དབྱིབས་གཉན་རིམས་ཀྱི་གནས་སྟངས་དང་འབྲེལ། གསར་འགོད་གསལ་བསྒྲགས་སྤེལ་བཞིན་ཡོད་པ་ལྟར། ད་རིང་གཟའ་ཕུར་བུའི་ཉིན་གསར་འགོད་གསལ་བསྒྲགས་ཐེངས་100ཐམ་པ་དེ་སྤེལ་གནང་ཡོད་པ་རེད། གསར་འགོད་གསལ་བསྒྲགས་ཐོག་བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་གཉན་རིམས་ཛ་དྲག་ལས་དོན་ཚོགས་ཆུང་གི་ཚོགས་གཙོ། འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཆེད་ཕེབས་ཀྱིས། ད་ལྟའི་ཆར་འཛམ་གླིང་སྤྱི་དང་ལྷག་པར་དུ་བོད་མིའི་སྒྲིག་འཛུགས་ཆགས་ཡུལ་རྒྱ་གར་ནང་ཏོག་དབྱིབས་གཉན་རིམས་ཀྱི་གནས་སྟངས་བཟང་དུ་ཕྱིན་ཡོད་སྟབས། རྒྱ་གར་གཞུང་ནས་དེ་འབྲེལ་ཁྲིམས་སྒྲིག་ཁག་བསྐྱར་བཅོས་གནང་ཡོད་པ་བཞིན། བོད་མིའི་སྒྲིག་འཛུགས་ནས་ཀྱང་དེ་མཚུངས་དེ་སྔའི་སྔོན་འགོག་ལམ་སྟོན་མང་པོ་ཞིག་ལ་བསྐྱར་ཞིབ་ཀྱིས་ཕྱིར་བསྡུ་གནང་ཡོད་སྐོར་གསུངས་གནང་ཡོད་པ་རེད། ང་ཚོའི་ས་གནས་ས་ཁུལ་ཁག་ལ་ཨ་ནི་ང་ཚོའི་སྨན་ཁང་བོད་མིའི་སྒྲིག་འཛུགས་ཀྱི་སྨན་ཁང་ཆེ་དེ་འདྲ་ཡོད་རེད། འབྲིང་ག་དེ་འདྲ་ཡོད་རེད། ད་ཡང་སྨན་ཁང་ཆུང་ཆུང་དེ་འདྲ་ཡོད་རེད། བྱས་ཙང་སྨན་ཁང་ཆེ་འབྲིང་ཆུང་གསུམ་ག་བ་ལ་ཡང་དེ་སྔ་ཏོག་དབྱིབས་ཀྱི་གསོ་བཅོས་བཙུགས་ཡོད་པ་འདི་གས་འདི་ད་གསོ་བཅོས་ཁང་ནད་ཡམས་ཐོན་ནས་ཛ་དྲག་པོ་བྱུང་ན་སྨན་ཁང་སོ་སོས་བདག་པོ་རྒྱག་ཡ་མ་གཏོགས་གསོ་བཅོས་ཁང་སྒྲིག་འཛུགས་རང་གིས་ཡར་བཙུགས་བྱས་ནས་ཟུར་དུ་མ་དགོས་པ་བྱས་པ་ཡིན། རྡ་རམ་ས་ལ་ས་གནས་འགོ་འཛིན་ཁྱབ་ཁོངས་ནང་ལོགས་ལ་སྣེ་ལེན་ཁང་གི་ཏོག་དབྱིབས་གཉན་རིམས་19གསོ་བཅོས་ཁང་དེ་ང་ཚོས་ཕྱིར་བསྡུ་ཞུས་ཟིན་པ་ཡིན། རྡ་རམ་ས་ལ་ལ་གམ་བིར་གན་ཇི་ལ་ང་ཚོས་སྒོ་དབྱེ་ཟུར་འཇོག་ཁང་། Quarantine Center། ཡོད་བསྡད་པ་འདི་ང་ཚོས་ཕྱིར་བསྡུ་ཞུས་ཟིན་པ་ཡིན། འདི་གའི་འདི་ང་ཚོའི་དུས་དང་འགྲོ་བའི་འགྱུར་འགྲོས་ཅིག་ཡིན་པ་སོང་ཙང་ས་གནས་ས་ཁུལ་སོ་སོ་ལ་བཀའ་ཤག་གི་བཀའ་འབྲེལ་དང་བྱས་ཙང་ཏོག་དབྱིབས་གཉན་རིམས་19ཛ་དྲག་ལས་དོན་ཚོགས་ཆུང་གི་ཚོགས་གཙོ་ས་གནས་འགོ་འཛིན་གནང་མཁན་ཚང་མའི་ངོས་ནས་ས་གནས་ཀྱི་གནས་སྟངས་ལ་གཞིགས་པའི་ཨ་ནི་ས་གནས་སོ་སོའི་གི་ཀོ་རན་ཊིན་སེན་ཊར་ཟུར་དུ་དགོས་ཀྱི་འདུག་མི་འདུག་སྒོ་དབྱེ་ཟུར་འཇོག་ཁང་ཟུར་དུ་དགོས་ཀྱི་འདུག་མི་འདུག་ཨའི་སོ་ལེ་ཤན་བྱས་བྱས་ནས་ཨ་ནི་ཏོག་དབྱིབས་གཉན་རིམས་19གསོ་བཅོས་ཁང་ཅིག་ཟུར་དུ་དགོས་ཀྱི་འདུག་མི་འདུག་འདི་གའི་འདི་གི་སྐུ་དབང་འདྲ་བོ་ཅིག་ཆ་ཚང་འདྲ་བོ་ཅིག་ང་ཚོས་འདི་ལ་ཡར་ཕུལ་ཟིན་པ་ཡིན། ས་གནས་སོ་སོའི་གི་ཛ་དྲག་ལས་དོན་ཚོགས་ཆུང་ལ། ཛ་དྲག་ལས་དོན་ས་གནས་སོ་སོ་གི་ཛ་དྲག་ལས་དོན་ཚོགས་ཆུང་སོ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 ས་དེའི་སྐོར་ལ་ཡ་བཀའ་བསྡུར་དང་། ཨ་ནི་བཀའ་བསྡུར་ཐོག་ལ་ཡ་མི་མང་ཕར་འགྲོ་ཚུར་སྐྱོད་ཡོང་ཡ་བདེ་པོ་ཡོང་ཡ་ཅིག་དང་། ཨ་ནི་ནད་ཡམས་ཁྱབ་གདལ་མ་འགྲོ་ཡག་གི་ཐབས་ཤེས་ཀྱི་ཐོག་ལ་རྣམ་པ་ཚང་མས་ཀྱི་འདིའི་སྒང་ལ་ཡ་གྲོས་བསྡུར་གནང་བྱས་ནས་ས་གནས་སོ་སོ་སོའི་གི་གནས་སྟངས་འདི་ས་གནས་སོ་སོས་གནང་རོགས་གནང་ཞེས་ང་ཚོས་ཡིག་ཐོག་ནས་འབོད་སྐུལ་ཞུས་ཡོད་པ་ནང་བཞིན་ད་རིང་ཡང་འབོད་སྐུལ་ཞུ་ཡ་ཡིན། དེ་དང་ཆབས་ཅིག་ད་ལྟའི་ཆར་ནད་ཡམས་ཀྱི་གནས་སྟངས་བཟང་དུ་འགྲོ་བཞིན་ཡོད་ན་ཡང་། ནད་རྟགས་ཐོན་པ་ཚང་མས་བརྟག་དཔྱད་ངེས་པར་དུ་བྱེད་དགོས་པ་དང་། ལྷག་པར་དུ་ལོ་ན་བགྲེས་པ་60་ཡན་ཆད་དང་། བླ་གཉན་གྱི་ནད་རིགས་ཡོད་པ། སྔོན་ཁབ་མ་བརྒྱབ་པ། གཤག་བཅོས་ཆེ་རིགས་བྱས་པ་བཅས་ལ། སྨན་པ་དང་སྨན་ཞབས་ངོས་ནས་གཟིགས་སྐྱོང་འཕྱུགས་མེད་གནང་དགོས་པའི་ལམ་སྟོན་ཕེབས་པ་དང་སྦྲགས། བོད་ཀྱི་ལོ་གསར་ཐུག་ལ་ཉེ་བར་བརྟེན། སྐབས་དེར་འཛོམས་འཛོམས་ཆེ་རིགས་གནང་ཚེ། ནད་ཡམས་ཁྱབ་ཉེན་ཆེ་བས་དེ་དོན་སྔོན་འགོག་ཐབས་ལམ་མ་འཆུག་པར་བསྟེན་དགོས་གལ་ཆེ་བ་གསུངས་ཡོད་པ་རེད། ཏོག་དབྱིབས་གཉན་རིམས་19་གི་ཛ་དྲག་ལས་དོན་ཚོགས་ཆུང་ལ་ཡ། དམིགས་སུ་བཀར་ཅིང་ལྟ་རྟོག་བྱེད་དགོས་ས་ཀྱི་སྡེ་ཚན་དེ་སུ་རེད་ཟེར་ན། དགུང་ལོ་60་ཡར་རྒྱབ། ཁབ་མ་བརྒྱབ་མཁན་དེ་གས་དེ། ཨ་ནི་དེ་ག་ནང་བཞིན་རྒྱུན་ལྡན་ནས་ཨ་ནི་ནད་ཡམས་གཞན་པ་ཡོད་བསྡད་མཁན། ནད་ཡམས་གཞན་པ་ཟེར་དུས་སྐབས་ལ་བླ་གཉན་གྱི་ན་ཚ། ཤུ་གར་རེད། གཤག་བཅོས་ཤུགས་ཆེན་པོ་བྱས་ཟིན་པ་རེད། ཨ་ནི་མཁལ་མ་བརྗེ་ལེན་བྱས་པ་རེད། མཁལ་མ་ཌའི་ལི་སིས་བྱེད་མཁན་དེ་གས་དེ་རེད། ཨ་ནི་དེ་ག་ནང་བཞིན་སྙིང་གཤག་བཅོས་བྱས་པ་རེད། དེ་གས་ཀྱི་རིགས་འདི་ང་ཚོའི་གི་སྤྱི་ཚོགས་ཀྱི་ཁོ་རང་གི་འགན་འཁྱེར་བྱས་ནས། དེ་འདྲའི་ལ་ཡང་ནད་རྟགས་ཕྲན་ཕྲན་བུ་ཅིག་ཐོན་པ་དང་ཅིག་ཆམ་པའི་བཟོ་འདྲ་བོ་བརྒྱབ་པ་དང་། སོ་སོའི་ངོས་ནས་འགན་འཁྱེར་ཅིང་བརྟག་དཔྱད་བྱེད་ཡ་དང་། ཨ་ནི་སྨན་ཁང་སོ་སོའི་ངོས་ནས་ང་ཚོ་བདེ་ལེགས་སྨན་ཁང་གཙོ་བོར་གྱུར་བའི་ཨ་ནི་ཁྱབ་ཁོངས་སྨན་ཁང་ཚང་མའི་ངོས་ནས་ཨ་ནི་བླ་གཉན་གྱི་ན་ཚ་ཡོད་མཁན་དང་། ཨ་ནི་དགུང་ལོ་བགྲེས་པ་60་ཡར་རྒྱབ་ཁབ་མ་བརྒྱབ་མཁན་འདི་གས་འདི་ལ་ཡ། དམིགས་སུ་བཀར་ཅིང་ད་དུང་ཡང་ལྷོད་ཡངས་མེད་པ་ཐོག་ལ་ཡ་གཟིགས་རྟོག་ནན་པོ་བྱས་གནང་རོགས་བྱེད་ཅེས་བྱས་ནས་འབོད་སྐུལ་ཡིག་ཐོག་ལ་ཡང་ཞུས་ཡོད། ད་རིང་། གསར་འགོད་གསལ་བསྒྲགས་ཐོག་ཕྱི་ལུགས་སྨན་པ་བསྟན་འཛིན་རྣམ་གྲོལ་ལགས་ཀྱིས་ཏོག་དབྱིབས་གཉན་རིམས་རྒྱུན་རིང་ཕོག་མཁན་རྣམས་ལ་ནད་རྟགས་གང་དང་གང་ཐོན་བཞིན་པ་ངོ་སྤྲོད་དང་སྦྲགས། ནད་རྟགས་དེ་དག་ཡོད་ཚད་སྣང་མེད་དུ་མ་འཇོག་པར་སྨན་ཁང་དུ་ངེས་པར་བརྟག་དཔྱད་ལ་ཕེབས་དགོས་པའི་ལམ་སྟོན་གནང་ཡོད་པ་རེད། ཏོག་དབྱིབས་ནད་རིམས་19་ན་ཚ་ན་བཞིན་འདི་ན་ཚ་འདི་གཙོ་བོ་འདི་གློ་བ་ལ་སྐྱོན་རྒྱབ་ཀྱི་ཡོད་རེད་དེ། ཡིན་ནའི་ཡང་ཨ་ནི་དབང་པོ་གཞན་པ་འདི་འདྲས་ལ་ཡང་ད་དཔེར་ན་ཆ་བཞག་ན་སྙིང་ཡིན་ནའི་རེད། ཅིག་མཁལ་མ་ཀླད་པ་རྩ་འདི་ཚོ་མང་པོ་ཅིག་ལ་ཨ་ནི་སྐྱོན་རྒྱབ་ཀྱི་ཡོད་རེད། དེ་འདྲ་དུས་ཙམ་པ་ད་འདི་འདྲའི་རིགས་ཀྱི་ད་ཅིག་ཀོ་བིད་ན་ཚ་ན་མཁན་ཅིག་ཨ་ནི་རྒྱུན་རིང་པོ་ནད་རྟགས་ད་ལྟ་འདི་ངས་ཞུ་རྒྱུ་ནང་བཞིན་གལ་སྲིད་ཡོད་པ་རེད་ཅིག་ན་འདི་ལ་ཨ་ནི་ཅིག་སྣང་མེད་མ་བཏང་བྱས་ཨ་ནི་དེ་འདྲའི་ནད་རྟགས་ཡོད་པ་རེད་ཅིག་ན་ལམ་སང་སྨན་ཁང་ཕེབས་བྱས་བརྟག་དཔྱད་བྱེད་ཡ་འདི་གལ་ཆེན་པོ་ཆགས་བསྡད་ཡོད་རེད། གཞི་རྩའི་ཉེ་དུས་ཕྱི་ཟླ་2་པའི་ཚེས་11་ཉིན་དབུས་ཛ་དྲག་ལས་དོན་ཚོགས་ཆུང་ནས་དབུས་སའི་ལས་ཁུངས་ཁག་དང་ཛ་དྲག་ལས་དོན་ཚོགས་ཆུང་ཡོངས་ལ་ད་ཆ་ཏོག་དབྱིབས་གཉན་རིམས་ཀྱི་གནས་སྟངས་བཟང་དུ་ཕྱིན་པ་དང་དུས་མཚུངས་དེ་སྔའི་ལམ་སྟོན་མང་པོ་ཞིག་བསྐྱར་བཅོས་གནང་ཡོད་པའི་ལམ་སྟོན་གནང་ཟིན་ཡོད་པ་རེད། སྐབས་གཉིས་པའི་གཞུང་ཆེན་རིགས་གཅིག་རྐང་འཛིན་སློབ་གཉེར་བའི་ངོ་འཕྲད་བགྲོ་གླེང་ལེགས་གྲུབ་ཟིན་ནས་ད་རིང་གཟའ་ཕུར་བུ་ཉིན་ཆོས་རིག་ལས་ཁུངས་ནས་མཛད་སྒོ་ཞིག་གོ་སྒྲིག་གནང་སོང་བ་དང་། འདིའི་སྐོར་གཤམ་ལ་བསྟན་འཛིན་སྲིད་སྒྲུབ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་དཔྱད་ཞིབ་མཁས་དབང་ཚོགས་ཆུང་ནས་གཟའ་འཁོར་འདིའི་ཕྱི་ཚེས་21་ནས་24་བར་བཅས་ཉིན་གྲངས་བཞིའི་རིང་། སྐབས་གཉིས་པའི་གཞུང་ཆེན་རིགས་གཅིག་རྐང་འཛིན་གྱི་སློབ་གཉེར་བའི་དཔྱད་རྩོམ་ལ་དཔྱད་ཞིབ་དང་ངག་རྒྱུགས་ཀྱི་ལས་རིམ་བསྐྱངས་ཏེ། ད་རིང་རེས་གཟའ་ཕུར་བུའི་ཉིན་ལེགས་གྲུབ་ཀྱི་མཛད་སྒོ་ཞིག་བསྐོང་ཚོགས་གནང་ཡོད་པ་རེད། དེ་ཡང་མཛད་སྒོའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་དང་ཆོས་རིག་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་གིས་གཙོས་པའི་ཆོས་རིག་དྲུང་ཆེ་འཆི་མེད་ཚེ་དབྱངས་ལགས་དང་དྲུང་འཕར་བདུད་འདུལ་རྡོ་རྗེ་ལགས། དཔྱད་ཞིབ་མཁས་དབང་ཚོགས་ཆུང་གི་ཚོགས་མི་དེ་ཡང་རྙིང་མའི་སྐུ་ཚབ་སློབ་དཔོན་པ་སངས་བཀྲ་ཤིས་ལགས་དང་། བཀའ་བརྒྱུད་སྐུ་ཚབ་མཁན་ཆེན་ཉི་མ་རྒྱལ་མཚན་ལགས། ས་སྐྱའི་སྐུ་ཚབ་མཁན་པོ་འགྱུར་མེད་རྡོ་རྗེ་ལགས། དགེ་ལུགས་སྐུ་ཚབ་དགེ་བཤེས་ལྷ་རམས་པ་སངས་རྒྱས་ཚེ་རིང་ལགས། གཡུང་དྲུང་བོན་གྱི་སྐུ་ཚབ་དགེ་བཤེས་གཡུང་དྲུང་ཡོན་ཏན་ལགས། ཇོ་ནང་སྐུ་ཚབ་མཁན་ཟུར་ཀུན་དགའ་མཚམས་ཆུང་ལགས། ད་ག་ནང་བཞིན་ཆོས་རིག་ལས་ཁུངས་ཀྱི་ལས་བྱེད་བཅས་ལྷན་འཛོམས་གནང་ཡོད་པ་རེད། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལྟར་གཞུང་ཆེན་རིགས་གཅིག་རྐང་འཛིན་གྱི་ལས་གཞི་དེ་བཞིན་མུ་མཐུད་བསྐྱང་དགོས་པའི་ལམ་སྟོན་གནང་སོང་། ད་མ་འོངས་པ་ལ་ཡ་ག་ན་ཆོས་རིག་ལས་ཁུངས་ཀྱི་ལས་དོན་དེ་ད་མུ་མཐུད་ནས་བྱེད་དགོས་ཡོད་རེད། དེ་རྒྱལ་བ་རིན་པོ་ཆེའི་དགོངས་གཞི་རེད། དེ་ཡིན་དུས་ཚང་མ་ལ་ཡ་དེ་མུ་མཐུད་ནས་བྱེད་དགོས་ཡ་དེ་གཏན་འཁེལ་བ་བྱེད། ད་ཡིན་ནའི་འདི་གནང་སྟངས་གནང་ལུགས་དེ་ག་འདྲས་གནང་དགོས་ཀྱི་ཡོད་མེད་དང་དེ་ཚོའི་ཐོག་ལ་ད་ལྟ་ད་ཁྱེད་རང་རྣམ་པ་ཚོས་ཀྱི་དགོངས་ཚུལ་འདུག་ཕྱིན་ཡིག་ཐོག་ནས་འདུག་གནང་བ་བྱུང་ཡོད་ས་རེད། དེ་ཚོ་ལས་ང་ཚོ་གཞི་བཞག་ས་གཅིག་བྱས། དེའི་སྒང་ལ་ད་སྒྲིག་གཞི་བསྐྱར་བཅོས་བྱེད་པ་ལ་ཡང་སྒྲིག་གཞི་བསྐྱར་བཅོས་ཀྱི་ཆ་རྐྱེན་དེ་ད་ལྟ་ཆེད་འཛུགས་ཚོགས་ཆུང་དེས་གནང་དགོས་ཀྱི་ཡོད་པའི་གནས་སྟངས་གཅིག་འདུག་དེ་ཡིན་དུས་ཙམ་པ་ཡང་ཆེད་འཛུགས་ཚོགས་ཆུང་དེ་ད་དེ་སྔ་བཙུགས་བཞག་པ་དེ་ལོ་5་དེ་ནས་ལོ་2་ཕར་འགྱངས་ལོ་7། དེ་འདྲའི་གི་གནས་སྟངས་ཅིག་འོག་ནས་ད་ད་ལྟ་ཆེད་འཛུགས་ཚོགས་ཆུང་དེ་ཡོད་མེད་ཀྱི་གནས་སྟངས་ཅིག་འདུག་ཕྱིན་ཆགས་བསྡད་ཀྱི་འདུག་དེ་ཚོ་ཕྲན་ག་དེ་ཡང་ང་ཚོ་བསྟན་བདག་བླ་ཆེན་རྣམ་པ་ཚོ་ཕར་འབྲེལ་བ་ཞུས། ཨ་ནི་བཀའ་སློབ་ག་རེ་ཕེབས་ཀྱི་འདུག་ནས་དེ་གཞི་བཟུང་བྱས་ནས་དེ་རྗེས་ཆེད་འཛུགས་ཚོགས་ཆུང་ངོས་ནས་ད་ལྟ་མཁས་དབང་རྣམ་པ་ཚོས་ཀྱི་དགོངས་ཚུལ་གསུངས་བཞག་པའི་ཐོག་ལ་ཡང་ཆེད་འཛུགས་ཚོགས་ཆུང་གི་དགོངས་ཚུལ་དེ་ཚོ་ཏན་ཏན་ཡོད་སྲིད་པ་རེད། ད་ནང་བཞིན་བྱས་ནས་དེ་བ་ཅིག་ང་ཚོའི་ཆོས་སྡེ་ཁག་གི་སྒྲིག་འཛུགས་ནང་ཡོད་པ་དང་མེད་པའི་གི་ད་མཁས་པ་དེ་འདྲ་ལ་ཡང་ང་ཚོ་བཀའ་འདྲི་ཞུས་བྱས་དེ་ཚོ་ལེགས་བཅོས་བྱེད་ཡ་འདྲ་བོ་དེ་འདྲ་ག་རེ་ཡོང་ས་རེད། དེ་གས་དེ་ཞུ་ཡ་ལ་ཡ་ཨ་ནི་ད་གོང་རིམ་ཚོའི་བཀའ་སློབ་གཞི་བཟུང་བྱས་བྱས་ཨ་ནི་ང་ཚོ་དེ་ཡར་རྒྱས་ཀྱི་ཕྱོགས་སུ་བཏང་ཡ་ལ་ཡ་འགན་འདྲ་བོ་ཞིག་ག་འདྲ་ཞིག་འཁྱེར་དགོས་ཀྱི་འདུག་ཆོས་རིག་ལས་ཁུངས་ངོས་ནས་དེ་ཞུ་ཡ་དམ་བཅའ་བརྟན་པོ་ཡིན་ཟེར་ནས་ཞུ་ཡ་གཅིག་དང་། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་སློབ་གཉེར་བ་ཚོས་ཚན་རིག་པ་སོགས་དང་ལྷན་དུ་གཞུང་ཆེན་ཁག་གི་ཐོག་ལ་གོ་བསྡུར་སྦྱང་བཤད་དང་ལེགས་ཆ་སྤེལ་རེས་མཐིལ་ཕྱིན་པ་གནང་ཐུབ་ཐབས་སུ་གཞུང་ཆེན་རིགས་གཅིག་རྐང་འཛིན་ཐད་ལ་འབད་བརྩོན་གནང་དགོས་གལ་སྐོར་ལ་གསུངས་ཡོད་པ་རེད། ང་རའི་བསམ་བློ་བྱས་པ་ཡིན་ན་རྒྱལ་བ་རིན་པོ་ཆེའི་དགོངས་པ་འདི་རིགས་གཅིག་རྐང་འཛིན་དེ་འདྲས་ཅིག་སློབ་སྦྱོང་གནང་གྲུབ་པའི་རྗེས་ལ་ཡ་ད་ཅིག་ཕྱིའི་གི་ལྟ་གྲུབ་མཁས་པ་དེ་འདྲ་ཡིན་ནའི་འདྲ་འདུག་ཨ་ནི་ཚན་རིག་པ་ལྷག་པར་དུ་ཚན་རིག་པ་ཚོའི་མཉམ་དུ་ཅིག་ང་ཚོ་རྒྱུ་མཚན་ལྡན་པའི་ཐོག་ནས་ཨ་ནི་ཅིག་ནང་ཆོས་ཀྱི་ཐོག་ནས་ཅིག་གཞུང་ཆེན་ཚོའི་གི་སྒང་ལ་ཡང་ཅིག་ཕར་ཚུར་བརྡར་ཤ་གཅོད་ཡ་བཟོ་འདྲ་དེ་འདྲའི་གི་གནས་ཚུལ་འདྲ་པོ་དེ་འདྲའི་སྒང་ལ་ཡང་ཏོག་ཙམ་ཤུགས་སྐྱོན་ཐུབ་པ་ཡིན་ན། དེ་ང་ཚོ་གི་ནང་པ་གཅིག་པོ་ནང་ལོགས་ལ་མ་ཡིན་པ། བོན་པོ་གཅིག་པོ་ནང་ལོགས་མ་ཡིན་པ། ཡང་ཆོས་ལུགས་གཞན་པ་ཚོ་ཡིན་པ་ཡིན་ནའི་འདྲ་འདུག་ཚན་རིག་པ་ཚོ་ཡིན་པ་ཡིན་ནའི་འདྲ། དེ་ཚོ་མཉམ་དུ་ང་ཚོ་གཞུང་མང་ཅིག་གཞུང་ཆེན་རེ་རེ་རེ་སྒང་ལ་བཤད་དགོས་ཐུབ་པ་ཡིན་ན། ཡང་མིན་ན་ཅིག་སྦྱང་བཤད་འདྲ་པོ་བྱེད་ཡ་འདྲ་པོ་དེ་འདྲས་དེ་ནང་བཞིན་གྱི་ཡང་ང་ཚོ་པཱ་ལིའི་གི་གཞུང་ལུགས་དེ་ཚོའི་མཁས་པ་ཚོ་མཉམ་དུ་ཡང་ཅིག་ཕར་ཚུར་བསམ་ཚུལ་བརྗེ་ལེན་བྱེད་དགོས་ཡ་དེ་འདྲས་ཡིན། དེ་འདྲས་ཀྱི་ནུས་པ་ཐོན་པ་ཅིག་ཡོང་ཡ་གི་དེ་གལ་ཆེན་པོ་རེད་ཤག་ཆོས་རིག་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་བསྟན་འཛིན་རྣལ་འབྱོར་ལགས་ཀྱིས་གཞུང་ཆེན་རིགས་གཅིག་རྐང་འཛིན་གྱི་ལས་གཞིའི་སྐོར་ལ་ངོ་སྤྲོད་གནང་གསལ། ད་འདི་ང་ཚོ་ཚོགས་བསྡད་དེ་གཞུང་ཆེན་རིགས་གཅིག་རྐང་འཛིན་གྱི་ལས་གཞི་འདི་རེད། སྤྱིར་བཏང་ལས་གཞི་འདི་སྐྱབས་མགོན་རིན་པོ་ཆེ་གིས་ཡང་ནས་ཡང་དུ་བཀའ་སློབ་གནང་བྱས་འདུག་ཚུགས་ཐུབ་ན་ཡག་པོ་འདུག་ལབ་ནས་གསུངས་ཡོད་རེད། ཨ་ནི་གཙོ་བོ་འདི་ད་2013ལོ་ལ་ཨ་ནི་བཤད་སྒྲུབ་བསྟན་པ་གོང་འཕེལ་ལྷན་ཚོགས་ཟེར་ཅིག་ཚོགས་རེད། དེའི་སྐབས་སུ་ད་ལྟ་གྲོས་ཆོད་གཅིག་ནང་ནས་གཞུང་ཆེན་རིགས་གཅིག་རྐང་འཛིན་ཁ་ཅིག་ཚོགས་དགོས་ཡ་དེ་གཅིག་གསུངས་ནས། ཨ་ནི་ང་ཚོའི་གི་ཆོས་རིག་ལས་ཁུངས་ཀྱིས་2014ལོ་ནས་འགོ་བཙུགས་བཞག་2014ལོ་ལ་ཨ་ནི་སྐབས་དང་པོའི་སློབ་མ་དེ་བསྡུས་གནང་རེད། 2015ལོ་ལ་སྐབས་གཉིས་པའི་སློབ་མ་བསྡུས་གནང་ཡོད་རེད། ཨ་ནི་སྐབས་དང་པོའི་སློབ་མ་དེ་ནི་ང་ཚོ་2019ལ་ད་ལས་གཞི་ཚང་མ་མཇུག་སྒྲིལ་ལག་ཁྱེར་སྤྲད་ཆ་ཚང་གྲུབ་ཚར་རེད། སྐབས་གཉིས་པ་དེ་རྩ་བའི་བྱས་ན་ང་ཚོ་གི་2020གི་ཕྱི་ཟླ་3པ་ནང་ལ་ཚར་འགྲོ་གི་ཡོད་རེད་དེ། ཡིན་ནའི་ནད་ཡམས་ཀྱི་རྐྱེན་པས་དེ་འདྲ་བར་དུ་ཕྱིན་ཕར་འགྱངས་སོང་ཡོད་རེད། ཨ་ནི་དེ་འདྲ་ང་ཚོས་ཀྱི་ད་ག་ཚོད་ནད་ཡམས་འདི་ཏོག་ཙམ་ཡལ་ཙམ་ང་ཚོས་དགེ་བཤེས་ལགས་རྣམ་པ་ལ་འབྲེལ་བ་གནང་བྱས། ཨ་ནི་2022གི་ཕྱི་ཟླ་2པའི་ཚེས་ཨ་ནི་7ཉིན་མོ་དེ་ལ་དེ་འཛོམས། དེ་ནས་ང་ཚོས་ཀྱི་གཟའ་འཁོར་གཉིས་རིང་ལ་ཨ་ནི་ཁོ་རང་ཚོས་ཀྱི་ད་དཔྱད་རྩོམ་མི་རེ་རེ་གི་དཔྱད་རྩོམ་ལ་ཞིབ་འཇུག་གནང་། ཨ་ནི་ཕྱི་ཟླ་2པའི་ཚེས་21 22 23 24ཉི་མ་བཞི་དེ་ལ་ཨ་ནི་ངོ་འཕྲད་དྲི་ལན་གནང་ཡོད་རེད། རྣམ་པ་ཐོན་མཁན་དེ་ལ་མི་10ཡོད་རེད། ཨ་ནི་ཁོ་རང་ཚོ་ད་ལྟ་མཁས་དབང་ཚོགས་ཆུང་དེ་གྲུབ་ཡ་དེ་ག་འདྲ་རེད་ཟེར་ན། ཆོས་བརྒྱུད་རེ་རེ་ནས་ཨ་ནི་སྐུ་ཚབ་རེ་རེ་འདུག་ཡོད་རེད། ཨ་ནི་འདི་དེ་ང་འདི་ཆོས་རིག་ལས་ཁུངས་ཀྱིས་བདམས་གནང་རྒྱུ་དེ་འདྲ་མ་རེད། ང་ཚོས་ཀྱི་བླ་ཆེན་བསྟན་བདག་བླ་ཆེན་རྣམས་ལ་འབྲེལ་བ་གནང་བྱས། ཨ་ནི་ཁོ་རང་ཚོས་ཀྱི་འདུག་ཕྱིན་མ་འདུག་བསྐོ་བཞག་གནང་བཞག་རྒྱུ་དེ་འདྲ་རེད། སྤྱིར་ད་བར་སྐབས་དང་པོ་དང་གཉིས་པའི་གཞུང་ཆེན་རིགས་གཅིག་རྐང་འཛིན་གྱི་སློབ་མ་22བྱུང་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། ལས་རིམ་རྗེས་མའི་ནང་དུ་བསྐྱར་དུ་མཇལ་ཡོང་།